མང་པོ་ཅིག་དེ་གསར་པ་སླེབས་འདུག་ཨ། སོ་ད་ངས་ད་ལྟ་དེ་སྒོམ་དེ་ལ་གཙོ་བོ་དེ་འཇོག་སྒོམ་དང་དཔྱད་སྒོམ་ཟེར་ལབ་ནས་ཡོད་རེད་ད། འཇོག་སྒོམ་ཟེར་དུས་སིང་གལ་པོའིན་ཊེཌ་རེད། དཔྱད་སྒོམ་ཟེར་དུས་ཨེ་ན་ལའིཛ་བྱས་པ་རེད། སོང་ཙང་འཇོག་སྒོམ་དང་དཔྱད་སྒོམ་ཟེར་རེད། དཔྱད་ཟེར་ན་ང་ཚོ་བརྟག་དཔྱད་བརྟག་དཔྱད་དཔྱད་ཟེར་ཡོང་དེ་རེད། དཔྱད་སྒོམ་ཟེར་ན་ནི་སྒོམ་ལ་གཙོ་བོ་ད་གཉིས་བཞག་འདུག་རེད། དེ་རིང་ཕག་མགོ་ཏོག་ཙམ་སྐྱིད་འདུག་ཀོ་བིད་ན་ཚ་མ་རེད་བ། ལོ་ཡ་ཏོག་ཙམ་སྐྱིད་འདུག་ཕྱི་ལོ་ནས་དཔྱད་ཆེ་མེད་ད་ལྟར་19ནས་བྱས་ནས། ཨ་ནི། ད་སྤྱི་བཏང་ཞེ་ན་ཚོགས་འདུག་བ། ཁས་མ་བྱས་ནས། དེ་ཡིན་དུས་ག་ལ་ད། ང་ཚོ་བོད་རིགས་སོང་ཙང་། བོད་པའི་གི་རིག་གཞུང་འདི་དཔེ་ཕྱུག་པོ་ཡོད་རེད། ཨ་ནི་གཏིང་ཟབ་པོ་ཡོད་རེད། རྒྱ་ཆེན་པོ་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་རིག་གཞུང་དམིགས་བསལ་གཞོན་པ་འདི་ཚོས་ཀྱིས་ད་བོད་སྐད་ཡག་པོ་ཤེས་པ་བྱས། བོད་སྐད་རྒྱབ། བོད་ཡིག་ཀློག་ད་བོད་ཡིག་བྲིས། བྱས་ནས་ད་ག་འདྲ་སྐད་ཀྱི་རྩལ་བཞི་འདི་ལ་ཏོག་ཙམ་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོད་རེད། མཁྱེན་སོང་ཨ། Skills, four skills དེ་ཚོ་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་བྱེད་ཐུབ་ན་ནི་སོ་སོ་བོད་པ་ཡིན་པའི་ཆ་ནས་བོད་སྐད་དེ་ཤེས། རེད་བ། ཨ་ནི་བོད་ཡིག་འབྲི་ཀློག་དེ་ཡག་པོ་ཤེས། ཨ་ནི་འདིའི་སྒང་འདིའི་བོད་ཡིག་དེ་ཡག་པོ་ཤེས་ཐུབ་ན་ཨ་ནི་བོད་པའི་གི་རིག་གཞུང་ནང་ལོགས་ད་དམིགས་བསལ་བོད་ནང་པའི་གི་ལྟ་གྲུབ། ཨ་ནི་ཚན་རིག་ཨ་ནི་ཉམས་ལེན་ཟེར་ལབ་ནས་གསུམ་གཅིག་རེད་བ། འོ་འདི་ཚོ་བྱེད་ཐུབ་པ་ཡིན་ན་ཨ་ནི་གཅིག་སོ་སོའི་རིག་གཞུང་འདི་བདག་པོ་ཡག་པོ་རྒྱག་ཐུབ་རེད་བ། ཡིན་དུས་བོད་སྐད་རྒྱག་ཡ་དང་བོད་ཡིག་སྦྱང་ཡ་ལ་ཁྱེད་རང་ཚོ་འབད་བརྩོན་གཏིང་ཟབ་བྱེད་ཐུབ་ན་ཡག་པོ་ཡོད་རེད། འདི་གཅིག་བྱས་སྔོན་འགྲོ། འདི་མ་བྱས་པ་ན་ཡིན་ན་ག་རེ་བྱེད་ལབ་ན་ད་ལྟ་ངའི་མི་ཐོག་འགྲོ་བ་ཡིན་ན་བོད་སྐད་རྒྱག་གི་ཡོད་རེད་བ། ད་ད་ལྟ་ནིའུ་ཡོག་དང་ད་བ་ལ་ཨ་རིའི་ས་ཆ་ག་ས་ག་ལ་འགྲོ་དུས་བོད་ཕྲུག་དེ་ཚོ་བོད་སྐད་ཁྱོན་ནས་རྒྱག་གི་མི་འདུག་བ། འདི་བོད་སྐད་མ་རྒྱག་དུས་ག་རེ་བྱེད་ལབ་ན་ཤ་ཁྲག་རུས་པ་དེ་ཚོ་ད་བོད་པ་ཆགས་ཀྱི་ཡོད་རེད། དེ་ལས་དངོས་གནས་ཀྱི་ཅིག་སྐད་མ་ཤེས་ན་ནི་བོད་པ་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གི་མི་ཐོག་གི་འོག་མ་འདི་ད་གང་ལྟར་བོད་པ་ཡིན་ལབ་མ་གཏོགས་ཅིག་གི་ཅིག་སྐད་ཁུ་ཡོང་གི་མ་རེད་དེ། དེ་ཡིན་དུས་ཡིན་གཅིག་མིན་གཅིག་བོད་སྐད་དང་བོད་ཡིག་ལ་དོ་སྣང་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཁྱེད་རང་ཚོ་མཁྱེན་སོང་ཨ། འདི་གཅིག་བྱས། ད་དེ་ནས་ད་སྔོན་འགྲོ་བྱས་ཏེ། ད་སྒོམ། ད་སྒོམ་ལ་སྤྱིར་བཏང་དབྱེ་བ་ཕྱེ་ཡོང་དུས། འཇོག་སྒོམ། དཔྱད་སྒོམ་ཟེར་ན་གཉིས་ཕྱེ་རེད། ད་ཕལ་ཆེར་མང་ཆེ་གསར་པ་ཡིན་དུས་ཕྱི་ཟླ་4པའི་ནང་ངས་འཇོག་སྒོམ་དང་དཔྱད་སྒོམ་མཉམ་མཉམ་དུ་འགྲོ་ཤག་འདི་ཡག་ས་རེད། ད་དེ་ཡིན་དུས། སྤྱིར་བཏང་ཁོ་རང་གི་སྒོམ་ལབ་ཚིག་དེ་ཡོད་རེད་བ། སྒོམ་ཟེར་དེ། ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་གོམས་གཤིས་བྱ་བའི་དོན་རེད་བ། དེ་ལ་སྒོམ་ཟེར། To accustom to something དེ་ལ་སྒོམ་ཟེར། མཁྱེན་སོང་ང་། སྒོམ་ཟེར། བྱས་ཙང་ཀ་ང་སྒོམ་ཡོང་གི་མི་འདུག་ལབ་མཁན་དེ་འདྲ་ཡོང་སོང་བ། ངས་སྒོམ་ཐུབ་ཀྱི་མི་འདུག་ལབ་དུས་དེ་ལ་བྱས་ཡོད་མ་རེད། ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་བྱེད་དགོས་རེད། དེ་འདྲ་བྱས་ན་ནི་ཁྱེད་རང་སྒོམ་བྱས་ཨ་ནི་སྒོམ་ཆགས་འགྲོ་རེད། མཁྱེན་སོང་ང་། ཚིག་གིས་ཁོ་རང་སྒོམ་ཟེར་ཐ་སྙད་དེ་འདི་རེད། ད་ཡིན་ནའི། འཇོག་སྒོམ་སྐབས་ལ་ད་སྒོམ་གྱི་ངོ་བོ་ཟེར་ནས་མི་འདུག་སྒོམ་གྱི་དོན་དག་ག་རེ་ལབ་ན། ཨ་ནི་དྲན་པ་རེད་ལབ་རེད་ད་དེ། མཁྱེན་སོང་ང་། སྒོམ་གྱི་ངོ་བོ་ག་རེ། དྲན་པ་རེད་ལབ་རེད་ད། འཇོག་སྒོམ་སྒང་ལ་འགྲོ་དགོས་རེད་ད། ད་ལྟ་གཙོ་བོ་དེ། སྒོམ་གྱི་ངོ་བོ་དྲན་པ་རེད་ལབ་ད། ད་དྲན་པ་ལབ་ན་ག་རེ་རེད་ལབ་ན། དྲན་པ་ཟེར་ན་ན་ཧ་གོ་བ་དེ་རེད། ཧ་གོ་བ་དེ། ད་ལེ་ལོ་འདུག་ཨ། སྒོམ་ལབ་ན་ག་རེ། ཧ་གོ་བ་དེ། ཧ་གོ་བསྡད་པ་དེ། ད་འདིའི་ལྡོག་ཕྱོགས་ག་རེ་ལབ་ན། ཡེངས་པ་དེ་རེད། མཁྱེན་སོང་ང་། ཡེངས་ན་ཧ་གོ་ཡོད་མ་རེད་བ། མཁྱེན་སོང་ང་། ཡེངས་ཟེར་དུས་ཡེངས། Distract. མཁྱེན་སོང་ང་། The nature of meditation is awareness ལབ་དེ་རེད། Awareness. Awareness ལབ་ན་ག་རེ་ལབ་ན། Awareness means to know. To know ཟེར་དེ་རེད། བྱས་ཙང་ད་འདི་ང་ཚོ་རྗེས་ལ་མར་ཡོང་གི་རེད། ད་know ཟེར་དེ་ལ་ཤེས་བཞིན་པ་ག་ལ་འདུག་ཤེས་པ་དེ་བརྟན་དགོས་རེད་བ། རྒྱུན་བརྟན་དགོས་རེད། Retain བྱེད་དགོས་རེད་བ། དྲན་པ་འདུག་ཟེར་ནས་ཏིག་ལབ་ན། ཡེངས་ན་སྒོམ་འཁྲུག་འགྲོ་གི་རེད། ད་ལེ་ལོ་འདུག་ཨ། སྒོམ་ཟེར་དེ། སྒོམ་ཟེར་ན་ག་རེ་འདུག་དྲན་པ། དྲན་པ་ཟེར་ན་ག་རེ། ཤེས་པ་དེ་རེད། མཁྱེན་སོང་ང་། ད་སྒོམ་གྱི་ངོ་བོ་བྱས། ངོ་བོ་ཟེར་ན་nature ཟེར་ཡོད་རེད། ཁོམ་གི་དངོས་པོ་དྲན་པ་རེད། དྲན་པ་ཟེར་ན་ག་རེ་ཤེས་པ་དེ་རེད། To recognize, to know ལབ་དེ་ད་ཤེས་པ་དེ་གཅིག་པུ་རེད། དེ་ཧ་གོ་བ་བྱེད། སྒོམ་ལས་སླ་པོ་ཡོད་རེད་ད། ད་དཔྱད་སྒོམ་གྱི་སྐབས་ལ་ག་རེ་བྱེད་ཀྱི་ལབ་ན། དཔྱད་སྒོམ་སྒང་ལ་དཔྱད་པ་རྐྱང་རྐྱང་བྱེད་ཀྱི་རེད། རྒྱུ་མཚན་རྐྱང་རྐྱང་བཙལ་ནས་རྒྱུ་མཚན་རྐྱང་རྐྱང་བེད་སྤྱོད་བཏང་བྱས། རྒྱུ་མཚན་རྐྱང་རྐྱང་ཁོ་རང་འགྲོ་བྱེད་རེད་བ། ཨ་ནི་ག་རུ་བྱས་ནས་ཨ་ནི་རྒྱུ་མཚན་འདི་ཨ་ནི་དཔེ་གཏན་འཁེལ་སོ་སོའི་གི་ཨོ་ད་དེ་འདྲས་ཞིག་རེད་ཤག་གནས་ཚུལ་དེ་ཧ་གོ། འདིའི་སྒང་ལ་ཡང་མཉམ་པར་བཞག་ཡ་ཤོར་བ། འདིའི་སྒང་ལ་འདུག་བསྡད་བསྡད་ཤོར་བ། འོ་འདི་ལ་དཔྱད་སྒོམ་ལབ་རེད་ད། མཁྱེན་སོང་། བློ་སྐྱེས་བུ་ལ་ག་རེ་བྱས་ནས། ཡ་ཡ། ད་སྒོམ་རྒྱག་དུས་ག་ལ་ཡང་སྒོམ་ལ་རིགས་གཅིག་ག་རེ་ཟེར་ན། ཐུན་དང་ཐུན་མཚམས་ཀྱི་སྒོམ་ལབ་ནས་རེད། ཐུན་གྱི་སྒོམ་དང་ཐུན་མཚམས་ཀྱི་སྒོམ་ལབ་ནས། ད་ཐུན་ཟེར་དུས་སེ་ཤན་རེད། Formal session། གོ་སོང་། ཐུན་མཚམས་ཟེར་དུས་ག་ལ་སེ་ཤན་ཁེལ་ཡོད་མ་རེད། ལངས་ནས་སྒོམ་ནའི་འགྲིག་རེད། ཉལ་ནས་སྒོམ་ནའི་འགྲིག་རེད་རེད་བ། འགྲོ་ནས་འགྲོ་གི་འགྲོ་སྒོམ་ནའི་འགྲིག་རེད། ཆ་ཚང་བཏང་གིན་བཏང་གིན་སྒོམ་ནའི་འགྲིག་རེད་བ། ག་དུས་སྒོམ་ནའི་འགྲིག་གོ་རེད། མཁྱེན་སོང་ཨ། དེའི་གི་ཊེག་ནིག་དེ་ཊེག་ནིག་ཟེར་ནས་ཐབས་ལམ་དེ་ཁྱེད་ཚོ་ཤེས་ཐུབ་ན་ཡག་པོ་ཡོད་རེད། བྱས་ཙང་སྒོམ་ཟེར་དེ་ག་དུས་ནས་རྒྱབ་ཡས་ཀྱི་ཅིག་ཐབས་ལམ་ཅིག་ཡོད་རེད། ད་ཐུན་གྱི་སྐབས་ལ་ག་རེ་བྱེད་དགོས་ལབ་ན། ཕོར་མལ་སེ་ཤན་སྒང་ལ་ག་རེ་བྱེད་དགོས་ལབ་ན་ཁྱེད་རང་མར་བསྡད། གོ་སོང་ཨ། མར་བསྡད། ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་སྐྱོར། དེ་ནས་སྒོམ་དངོས་གཞི་དེ་བརྒྱབ། ཨ་ནི་མཐའ་མ་དེ་ལ་བསྔོ་བ་བྱེད་དགོས་རེད། དེ་སོང་ད་འདི་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཞེ་པོ་ཡོད་རེད། དེ་ནས་སྐར་མ་5་ཟེར་འདྲ་པོ་དེ་ནས་འགྲིག་རེད་བ། སྐར་མ་10་ཟེར་འདྲ་པོ། ད་དུས་ཚོད་ཡག་པོ་ཡོད་ན་ཆུ་ཚོད་ཕྱེད་ཀ་ཟེར་འདྲ་པོ་ཆུ་ཚོད་1་ཟེར་འདྲ་པོ་བྱས་ནས། ད་འདི་ཐུན་གྱི་སྒོམ་སྟངས་རེད། དེ་སོང་ཐུན་གྱི་སྒང་ལ་སྐྱབས་འགྲོ། སངས་རྒྱས་ཆོས་ཚོགས་མ་སྐྱོར། ཨ་ནི་ཚད་མེད་བཞི་སྐྱོར། འདི་སྒང་ལ་ད་ངས་སྒོམ་རྒྱག་གི་ཡིན། ཨ་ནི་སྒོམ་འདི་ཨ་ནི་གང་ལྟར་སེམས་ཅན་ཐམས་ཅད་ཀྱི་དོན་དག་ལ། ད་ང་རང་མགྱོགས་པོ་སངས་རྒྱས་པ་བྱེད་ཀྱི་ཡིན། ང་སེམས་ཅན་མང་པོ་ཅིག་ལ་དོན་དག་བྱེད་ཀྱི་ཡིན་བསམ་བྱས་དམིགས་པ་ཨིན་ཊེན་ཤན་མོ་ཊི་ཝེ་ཤན་བྱེད་པོ་རྒྱབ་བྱས་རེད་བ། ཨ་ནི་མར་བསྡད། ཨ་ནི་ད་སྒོམ་གྱི་ཊེག་ནིག་ཤེས་ཀྱི་རེད་བ། ད་ལྟ་དངོས་གཞི་སྒོམ་ལ་ཨ་ནི་སྒོམ་རྒྱབ། སྒོམ་རྒྱབ་ཚར་ནས་དགེ་བ་བསགས་ཡོད་རེད། ཨ་ནི་དགེ་བ་དེ་ལམ་སང་ཌེ་ཌི་ཀེཊ་བྱེད་དགོས། བསྔོ་དགོས་རེད། འོ་འདི་ལ་ག་རེ། ཐུན་གྱི་སྒོམ་ཟེར། ད་ཐུན་མཚམས་སྒང་ལ་གལ་ཆེ་བ་མ་རེད། དེ་ཚོ། ཨོ་ཁེ། གཅིག་བྱས། ད་སྒོམ་རྒྱག་དུས་བསྡད་སྟངས་ག་འདྲས་ཡོད་རེད་ལབ་ན། ད་བསྡད་སྟངས་འདི་ཡག་ཤོས་འདི་ལུས་རྣམ་སྣང་གི་ཆོས་བདུན་ནང་ཡོད་རེད། སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་ཤིག་ཡོད་རེད་བ། འོ་འདི་ལ་ཨ་ནི་བདུན། གནས་བདུན་ཡོད་རེད་ད། ད་གནས་བདུན་འདི་དེ་རིང་ངས་འགྲོ་མ་དགོས་བྱས་ཤིག་ཁྱེད་རང་ཚོ་གུ་གལ་བྱས་ཤིག་ད་ལོ། Seven postures for meditation. འདི་ད་པར་འདི་འདྲ་ཡོད་རེད། ད་ངས་སྔོན་མ་བཏང་ཡོད་པ། འདི་ཚོ་ཡང་འདི་ནང་བཏང་བྱས་ན་འགྲིག་རེད། གཅིག་བྱས། ད་གནས་ཚང་མ་བསྡད་མ་ཐུབ་ན་ཡང་ཨ་ནི་གལ་ཆེ་ཤོས་འདི་སྒལ་ཚིགས་འདི་དྲང་པོ་དགོས་རེད། དྲང་པོ་ཟེར་ན་སི་ཊེ་ཊི་ཁ་ཐུག་དགོས་རེད། སྒལ་ཚིགས་འདི་དྲང་པོ་བཞག་དགོས་གནད་འགག་དཔེ་ཆེན་པོ་རེད། འདི་ནང་ལོགས་ནས་སྒོམ་གྱི་གནས་བཞི་པ་འདི་རེད། བསྡད་སྟངས་ཀྱི་གནས་བཞི་པ་འདི་རེད། བྱས་ཙང་ག་རེ་གསུངས་ན་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་ཉོན་མོངས་མེད་གསུངས་ཡོད་རེད། གོ་སོང་། ལུས་དྲང་ན། When the body becomes straight, the channels become straight. When the channels become straight, the energy flows without blockages. When the energy flows freely, then you will have no negative emotions. དེ་རེད། ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་ཉོན་མོངས་མེད་ཟེར་ནས། བྱས་ཙང་ང་སེམས་པ་མ་སྐྱིད་པ་བྱུང་ནས་ག་ལེ་བྱུང་ནས་རེད་ད། གཟུགས་པོ་འདི་སྒལ་ཚིགས་འདི་ཏོག་ཙམ་དྲང་པོ་བྱས་བསྡད་དགོས་རེད། གོ་སོང་། ད་སྒལ་ཚིགས་དྲང་པོ་འདི་གལ་ཆེ་ཤོས་དེ་རེད། ད་དེ་ནང་ད་སྒལ་ཚིགས་དྲང་པོ་དེ་ཨ་ནི་གཟུགས་པོའི་གི་ཤ། ད་ཤ་གནད་ཟེར་གི་ར། མ་སལ་སི་དང་རྩ་དང་རྒྱུས་པ་དེ་ཚོ་ད་ལྷོད་ལྷོད་བྱས་བསྡད། གོ་སོང་། ཨ་ནི་ཐོག་མར་སྦྱང་དུས་སྒང་ལ་མིག་འདི་བཙུམ། ཐོག་མར་སྒོམ་རྒྱག་དུས་མིག་བཙུམ་རང་བྱས། མགྲིན་པ་ཡར་ཨེ་འདྲས་མ་རྒྱག་བྱས། གང་ཟེར་ན་ཨེ་འདྲས་མ་སྒུར་བ་བྱས། མཇིང་པ་འདི་མགོ་འདི་ལྗིད་ཁོག་ཆེན་པོ་ཞིག་ཡོད་དུས་མགོ་ང་ཚོ་ལ་ཀི་ལོ་བདུན་བརྒྱད་ཤོར་བ། ད་ཏོག་ཙམ་སྐྱོར་ན་ཨ་ནི་མགོ་གི་ལྗིད་ཁོག་དེ་ས་ཀི་ལོ་11་12་ཆགས་འགྲོ་གི་རེད། ཁྱེད་ཚོ་ཨེ་འདྲས་བྱེད་དུས་འཁྱེར་དགོས་རེད་བ། མགོ་གི་ལྗིད་ཁོག་དེ་འཁྱེར་གྱི་ཡོད་མ་རེད། མགོ་གི་ལྗིད་ཁོག་དེ་གྷ་རེ་བི་ཊེ་ཤ་ནལ་ད་ལྟ་འཐེན་ཤུགས་དེ་བེད་སྤྱོད་བཏང་ནས་མཇིང་པའི་སྒང་ལ་བཞག་ཐུབ་པ་བྱེད་དགོས་རེད། མཇིང་པའི་སྒང་ལ་འདུག་བཞག་ན་འཁྱེར་དགོས་མ་རེད་བ། ཁོ་རང་བསྡད་བསྡད་ཀྱི་རེད་བ། འདུག་བསྡད་བསྡད་ཀྱི་རེད་བ། ཨེ་འདྲས་སྐྱོར་ན་ཨ་ནི་འཁྱེར་དགོས་རེད་བ། མཇིང་པ་གི་མ་སལ་བེད་སྤྱོད་བཏང་ནས་འཁྱེར་དགོས་དུས་སྒང་ལ་མགོ་དེ་ག་དུས་ནས་མགྲིན་པ་དེ་ཏོག་ཙམ་སྒུར་བྱེད་དགོས་རེད། ཨེ་འདྲས་བྱས་ན་ལྗིད་ཁོག་སླེབས་ཀྱི་འདུག་བ། ཁྱེད་ཚོ་བེ་ལེན་སི་ཡོད་རེད་བ། དེ་ག་འདྲས་སྙོམས་དགོས་ཡོད་མེད་ནི་སོ་སོས་བསམ་བློ་བཏང་། ཨེ་འདྲས་བྱས་ན་འཁྱེར་དགོས་རེད། ཨེ་འདྲས་བྱས་ན་འཁྱེར་དགོས་རེད། དེ་འདྲས་སོ་སོས་བརྟག་དཔྱད་བྱས་ནས་བྱས། ཨ་ནི་ཁེར་མ་གོ་བ་བྱས། མགྲིན་པ་བཀུག་བྱས་ཨ་ནི་མིག་བཙུམ། འདུག་བྱས་ལག་པ་འདི་ག་ལ་འདུག་བཞག་ནའི་འགྲིག་རེད། འདུག་བཞག་ནའི་འགྲིག་རེད། འདི་ཁྱད་པར་གང་ཡང་ཡོད་མ་རེད་ད། འདུག་བྱས་ནས་བཞག་ནའི་འགྲིག་རེད། ཡང་མིན་ན་ལག་པ་གཡོན་བར་ལ་བཞག་གཡས་དེ་ལ་བཞག་ལྟེ་བའི་བར་ལ་སོར་བཞི་བར་ལ་དུ་གང་བཞག་བྱས་ནའི་འགྲིག་རེད་ནས་བྱས། མཁྱེན་སོང་ཨ། ཐུན་གྱི་སྒོམ་རྒྱག་དུས་རེད་ད། ཐུན་སེ་ཤོན་སྒང་ལ་དེ་འདྲས་བྱས། གཞན་མ་གཏོགས་མར་ཉལ་ན་འགྲིག་རེད། མར་ཉལ་ནས་སྒོམ་ནའི་འགྲིག་རེད། ད་མར་གང་ཉལ་ལོ་རོ་ཤི་བ་ནང་བཞིན་བྱས་ནས་ཅིག་ཡོད་རེད་འདྲ། འདུག་བྱས་ནས་མར་ཉལ་བསྡད་ནས་སྒོམ་ནའི་འགྲིག་རེད། ཟུར་ལོག་ནས་སྒོམ་ནའི་འགྲིག་རེད། ཡང་རྐུབ་བཀྱག་སྒང་ལ་བསྡད་ནས་སྒོམ་ནའི་འགྲིག་རེད། ཁྱད་པར་གང་ཡང་ཡོད་མ་རེད། ད་གཙོ་བོ་གཙོ་བོ་དེ་དྲན་པ་རེད་བ། སྒོམ་གྱི་ངོ་བོ་དེ་དྲན་པ་ཡིན་དུས་དྲན་པ་འདི་མ་ཡེངས་པ་བྱས་ནས་བསྡད་ཐུབ་ན་ཨ་ནི་སྒོམ་གྱི་འདི་ཆགས་འགྲོ་གི་རེད། མཁྱེན་སོང་ཨ། དེ་གཅིག་བྱས། ད་གཞན་དག་ག་རེ་བཤད་དགོས་འདུག་འོན་ཏེ་རོགས་པ་བྱེད་ཀྱི་གཅིག་བྱས། གཞན་དག་ག་རེ་འདུག་ལའོ་རྒན་ལགས། རྒན་ལགས་ང་ཚོ་ད་རི་ཀོཌ་བྱེད་བཞིན་ཡོད་ར། I think རྒན་ལགས་ཅིག analytical meditation དམིགས་བསལ་འདི་གི་བེ་ནི་ཕིཊ་སི་འདི་ག་རེ་ཡིན་མིན་འདི་འདྲ་ཅིག་འདྲ་བོ་ཅིག་ལ་གསུངས་ན། ད་སྒོམ། སྤྱིར་བཏང་སྒོམ་གྱི་ཕན་ཡོན་ད་མང་པོ་ཞིག་ཡོད་རེད་བ། གཅིག་ད་དེང་སང་ཚན་རིག་ཐོག་ནས་མང་པོ་གསུང་གི་འདུག་བ། ཨ་ནི། ད་ཁྱེད་རང་ཚོ་ཕ་ནས་ཀློག་བཞག་ན་འགྲིག་གི་རེད། དེང་སང་སྒོམ་གྱི་སྐོར་ལ་ད་དམིགས་བསལ་ཝིས་ཀོན་སིན་ཡུ་ནི་ཝར་སི་ཊི་ནས་ཌོག་ཊར་རི་ཆི་གིས་དེ་འདྲའི་ཊེཌ་གི་ཅིག་གི་ཡོད་དེ་ཁྱེད་ཚོ་ཅིག་ལྟ་དང་། ག་ན་ཀླད་པ་གི་པ་ལ་སི་ཊི་སི་ཊི་ལབ་ནས། སྔོན་མ་ཡིན་ན་ཀླད་པ་འདི་ག་རེ་ཡོད་པ་རང་འཇགས་རེད། འགྱུར་བ་བཏང་ཐུབ་ཀྱི་མ་རེད། ཀླད་པའི་སེལ། ད་སྒོམ་བརྒྱབ་པ་ཡིན་ན་ཀླད་པའི་གི་གང་ལྟར་ཉིད་ཀྱི་སེལ་དེ་ཚོ་ཆ་ཚང་སོ་སོའི་གི་འགྱུར་བ་བཏང་ཐུབ་ཀྱི་ཡོད་ད། དཔེར་ན་སྙིང་རྗེ་ཞེ་དྲག་མེད་ན་སྙིང་རྗེ་སྒོམ་བསྡད་ན་སྙིང་རྗེ་དང་འབྲེལ་བའི་གི་ཀླད་པའི་གི་སེལ་དེ་ཚོ་ཡར་འཕེལ་བྱས་སྙིང་རྗེ་ཆེན་པོ་ཆགས་ཡ་འདྲ་བོ་དང་། མི་ཁོང་ཁྲོ་ཚ་བོ་ཞེ་པོ་ཡོད་ན་ནི་བྱམས་པ་སྒོམ་བསྡད་པ་ན་ཁོང་ཁྲོ་གི་སེལ་དེ་ཆུང་རུ་ཕྱིན། བྱམས་པའི་གི་སེལ་དེ་འཕེལ་འགྲོ་ཡ་འདྲ་བོ་དང་དེ་འདྲ་རེད་བ། བྱས་ཙང་ཀླད་པ་ཁོ་རང་ནང་ལོགས་ལ་ཕི་ཟི་ཀ་ལི་ཨ་ནི་འགྱུར་བ་འགྲོ་གི་ཡོད་རེད། ད་ག་ནང་བཞིན་སེམས་ལ་ད་གལ་ཆེ་ཤོས་དེ་བདེ་བ། གཅིག་སེམས་ལ་བདེ་སྐྱིད། ད་བདེ་གསལ་མི་རྟོག་པ་ཟེར་དུས་བདེ་བ། ཨ་ནི་གཟུགས་པོ་ཡི་ཏོག་ཙམ་ལྷོད་ཤིག་གེ་ག་དུས་ཡིན་ནའི་ཅིག་དངངས་སྐྲག་ཞེ་དྲག་མེད་བསྡད་མཁན། ཨ་ནི་སེམས་སྐྱིད་སྐྱིད་ལྷང་ལྷང་འདྲ་བོ་བསྡད་བསྡད་མཁན་ཅིག་བདེ་བ་ཞིག་ཡོང་གི་རེད། དེ་ནས་གསལ་ཟེར་དུས་རིག་པ་གསལ་པོ་ཆགས་ནས་ག་དུས་ཡིན་ནའི་གང་ལྟར་ཅིག་གྲུང་རིག་རིག་ཆགས་ཡ་ཞིག་ཡོད་རེད་བ། བྱས་ཙང་བདེ་གསལ་ཟེར། ད་མི་རྟོག་པ་ཟེར་དུས་ག་ལ་རྣམ་རྟོག་ཞེ་དྲག་ཤར་གི་མ་རེད། རྣམ་རྟོག་མི་ཁ་ཤས་རྣམ་རྟོག་མང་པོ་འདུག་བ། འདས་པའི་གི་རྐྱང་རྐྱང་བསམ་བློ་བཏང་། ཡང་མིན་ན་མ་འོངས་པའི་གི་འཆར་གཞི་རྐྱང་རྐྱང་བསམ་བློ་བཏང་བྱས་ཨ་ནི་སེམས་པ་གང་ལྟར་རེ་དོགས་ཞེ་པོ་ཅིག་དང་། Hope and fear རེད་ད། རེ་དོགས་ཤུགས་ཆེན་པོ་ཞེ་པོ་བྱས་ཨ་ནི་སེམས་པ་མ་སྐྱིད་པ་བྱས་ནས་དངངས་སྐྲག་ཤུགས་སྐྱེ་བསྡད་ཀྱི་འདུག་བ། འོ་བྱས་ཙང་འདི་གི་འདི་ཚོ་ཚང་མ་ག་རེ་ཟེར་ན་རྟོག་པ་རེད། རྟོག་པ། Conceptual ideas, thoughts རེད། འདི་ཚོ་ཚང་མ་ནི་ཉུང་རུ་འགྲོ་ཡ་ལ། ག་རུ་ཅིག་ནས་ཨ་ནི་པའི་སྒོམ་འདུག་ཟེར་དུས་རྟོག་པ་ཁྱོན་ནས་མེད་པ་ཕྱིན། ག་དུས་ནས་ད་ག་རང་present moment ཁོ་རང་ལ་བསྡད་དུས་ད་ལྟ་བ་རང་ལ་བསྡད་ཐུབ་ཡ་གི་དེ་འདྲས་ཀྱི་ད་སྒོམ་གྱི་ཕན་ཡོན་བདེ་གསལ་མི་རྟོག་པ་ཟེར་ན་འདི་འདྲས་ཟེར་རོ། མཁྱེན་སོང་ཨ། བདེ། Bliss། གསལ་ཟེར་དུས་clarity། ཨ་ནི་no thought མི་རྟོག་པ་ཟེར་དོ་རེད་པ། འོ་འདི་འདྲས་ཡོང་གི་ཡོད་རེད། ད་འདི་ག་རེ་ཟེར་ན་སེམས་གང་ལྟར་རྩེ་གཅིག་པ་གནས་ལ་དཔེ་མ་སྲིད་ཕན་ཐོགས་པོ། དེ་ལ་ད་ཞི་གནས། ཞི་གནས་གྲུབ་པའི་གི་ཐབས་ལམ་རེད་བ། ད་དེ་ནས་ཞི་གནས་ཟེར་དེ་མང་ཆེ་བ་སེམས་ཞི། སེམས་ཞི་བ། Calm abiding ཟེར་གྱི་དང་ཞི་གནས་ལ་calm ལ་དང་སེམས་ཕར་ལྷོད་ཤིག་གེ་བྱས་ནས། དེ་ལ་བསམ་བློ་བཏང་ནས་འགྲིག་རེད། ཡང་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་ཞི་བ་ལབ་དུས་pacifies ལབ་རེད། Pacify རེད་བ། དེ་འདྲས་མེད་པ་བྱས་འདིའི་སྒང་ལ་གནས་པ། འདིའི་སྒང་ལ་བསྡད་པ། Abide in that state. དེ་ལ་ཞི་གནས་ཟེར་གི་རེད་བ། ད་ལྷག་མཐོང་ཟེར་དུས་ག་ལ་ད། མཐོང་ཟེར་ན་མིག་གིས་མཐོང་བ་རེད་བ། སྤྱིར་བཏང་གི་ད་ལྷག་པར་མཐོང་བ། ནམ་རྒྱུན་གྱི་ཅིག་མཐོང་ཡས་མ་ཡིན་པ་ཅིག་རེད། དཔེ་འདིའི་གི་དངོས་ཡོད་གནས་ཚུལ་དུ་མཐོང་ཡས་ཤོར་བ། ལྷག་མཐོང་ཟེར་དེ་ལ་དཔྱད་པ་མང་པོ་བྱེད་དགོས་རེད་ད། ད་ང་ཚོ་ཚང་མ་ད་ཤེས་ཡོད་མ་རེད། རྟག་པ་རེད། ནམ་རྒྱུན་རྟག་པ་འགྲོ་དེ་རྟག་པ་འཛིན་བསྡད་ཡོད་རེད་བ། འོ་དེ་ཚང་མ་འགྱུར་བ་ཅིག་འགྲོ་གི་མི་འདུག་ལབ་དེ་ནམ་རྒྱུན་མཐོང་བསྡད་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་རྟག་པ་མ་རེད། དེ་མི་རྟག་པ་རེད་ལབ་ནས་ཡང་དེ་ལ་དཔྱད་པ་བྱེད་དགོས་རེད་བ། ཨ་ནི་བདག་ཏུ་ང་ཚོ་དཔེ་སོ་སོ་ང་ལ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་ཨ་ནི་ང་ག་པར་ཡོད་རེད་ལབ་ནས་རྩད་གཅོད་བཏང་ཡ་དང་རེད་བ། ཨ་ནི་ཕ་གི་གཞན་དག་འདི་ཚོ་དངོས་པོ་ག་རེ་ཡིན་ནའི་ཕ་གི་ནས་རང་བཞིན་གྱི་ཅིག་ཕར་ཕྱོགས་ནས་ཡོད་བསྡད་མཁན་འདྲ་བོ་ཅིག་དངོས་ཡོད་གནས་ཚུལ་ལ་ཡོད་རེད་པས་ལབ་ནས་རེད་བ། Appearance དང་reality གཉིས་བར་ལ་ཁྱད་པར་ཕྱེ་དགོས་རེད་བ། What appears གང་སྣང་བ་འདི་ དངོས་གནས་ཚུལ་ལ་ཡོད་རེད་པས་ལབ་ནས་ད་དཔྱད་པ་བྱེད་དགོས་རེད་བ། འོ་འདི་འདྲས་ཀྱི་བརྟག་དཔྱད་བྱས་རྗེས་རེད་བ། ཨ་ནི་ཅིག་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་འདི་ཚོ་ཆ་ཚང་ཉོན་མོངས་རེད། སེམས་མ་སྐྱིད་པ་བཟོ་མཁན་འདི་རེད། ང་རང་ཚོ་མ་སྐྱིད་པ་བཟོ་མཁན་འདི་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་རེད། ད་འདི་ཚོ་ཚང་མ་ག་ནས་བྱུང་བ་རེད་ལབ་ན། ཨ་ནི་མ་རིག་པ་ཟེར་དེ་རེད། Ignorance ཟེར་ད། མ་རིག་པ་ལབ་ན་not knowing ཟེར་དགོས་རེད་ད། བྱས་ཙང་analytical meditation གི་ག་རེ་བྱེད་ཀྱི་ལབ་ན་ད་reality འདི་know བྱེད་དགོས་རེད་ད། ཧ་གོ་བ་བྱེད་དགོས་རེད་བ། བྱས་ཙང་རིག་པ་ཟེར་ལབ། མ་རིག་པའི་ལྡོག་ཕྱོགས་རིག་པ་དེ་རེད། ད་རིག་རིག་རིག་ཟེར་གྱི་འདུག་ཨ། ད་དེ་ལ་ཤེས་རབ་བེད་སྤྱོད་གཏོང་དགོས་རེད། ཤེས་རབ་ཟེར་གྱི་འདུག་ང་ཚོ་གི་མིང་ཁོ་རང་ཤེས་རབ་ཟེར་དུས་insight, wisdom ལབ་ཀྱི་འདུག་ཨིན་ཇི་ནང་། དེ་ནས་བོད་པའི་ནང་ལོགས་ལ་ཤེས་ལབ་ན་ང་ཚོ་ཧ་གོ་བ་ནམ་རྒྱུན་ང་ཚོ་ཅིག་ཤེས་སོང་ཤེས་སོང་ལབ་ར། རབ་ལབ་ན་ཡག་ཤོས་དེ་ཤེས་པ་ལབ་དགོས་རེད་ད། ཕལ་སྐད་ཞིབ་བརྒྱབ་པ་ཡིན་ན་ཡག་ཤོས་དེ་ཤེས་པ་ལབ་དགོས་རེད་བ། རབ་ཤེས་རབ་ཟེར་དུས། འོ་འདི་འདྲའི་གི་རྣམ་དཔྱོད་བེད་སྤྱོད་བཏང་རྗེས་ཨ་ནི་ཡུལ་གྱི་གནས་ཚུལ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ། ད་འདི་ནང་ལོགས་ད་ལྟ་འདི་ནང་ལོགས་ལ་མི་རྟག་སྡུག་བསྔལ། སྟོང་པ། བདག་མེད་ལབ་ནས་ཡོད་རེད་བ། འོ་འདི་ཚོའི་གི་གནས་ཚུལ་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། འདི་རྫུན་མ་གང་ཡང་མ་རེད། ཡིན་ན་ཡང་ང་ཚོས་ཧ་གོ་གི་ཡོད་མ་རེད་བ། ད་འདི་ཧ་གོ་ཡ་ལ་ནི་རྒྱུ་མཚན་བེད་སྤྱོད་བཏང་ཅིག་རིགས་པ་བེད་སྤྱོད་བཏང་ཅིག་མཛོ་ཁལ་བཏོན་ནས་རྒྱུ་མཚན་རིགས་པ་བེད་སྤྱོད་བཏང་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་ཤེས་ཐུབ་པ་ཡིན་ན། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་འདི་ཚོ་ཆ་ཚང་བྱུང་སའི་གི་གཞི་ཨ་མ་འདི་ལ་ཁ་གཏད་བཅག་གི་ཡོད་རེད་བ། འདི་ཁ་གཏད་བཅག་ཐུབ་ན། ཨ་ནི་ཁ་ཅིག་རེད། ཨ་ནི་ང་ཚོ་ད་ག་འདྲ་སྡུག་བསྔལ་ཚང་མ་ལས་གྲོལ་འགྲོ་གི་རེད་ད། ཐབས་ཤེས་འདི་ཡོད་རེད། The benefit, big picture ལབ་ན་འདི་འདྲ་ཞིག་འགྲིག་རེད། ཕན་ཡོན། མཁྱེན་སོང་ཨ། ད། ད་གཟུགས་པོའི་ང་ཚོ་ལ་གཟུགས་པོ་ཞིག་ཡོད་རེད། ལུས་ཟེར་བ། ད་ལུས་འདི་ནང་ལོགས་ལ་ཨ་ནི་ནམ་རྒྱུན་གྱི་ལུས་ཟེར་དེ་གཟུགས་པོ་དེ་རེད་ད། ད་གཟུགས་པོ་ང་ཚོ་ནམ་རྒྱུན་རེད། ལུས་ངག་ཡིད་གསུམ་ཟེར་གྱི་རེད་བ། ལུས་ཟེར་དུས་གཟུགས་པོ་དེ་བྱས། ངག་ཟེར་དུས་ད་མང་ཆེ་དེ་speech བསམ་བློ་གཏང་གི་རེད་བ། ནི་ཡིད་ཟེར་ནས་སེམས་ཟེར་དུས་mental དེ་རེད་བ། ད་འདི་aspect གསུམ་འདི་ང་ཚོ་ད་ག་ད་སེམས་ཅན་ཡིན་པའི་ཆ་ནས་འདི་གསུམ་ཡོད་རེད་བ། འདི་གསུམ་ཡོད་དུས་ད་གཟུགས་པོ་ལ་དཔེར་ན་གཟུགས་པོ་བདེ་ཐང་ཡག་པོ་བྱས་ན་གཟུགས་པོའི་གི་རྟེན་འབྲེལ་གྱི་དབང་གིས་སེམས་ལ་འགྱུར་བ་ཞེ་པོ་ཅིག་འགྲོ་ཐུབ་ཀྱི་རེད། གོ་སོང་ཨ། ཁ་སང་ལུས་དང་སེམས་རྟེན་བརྟེན་པ་ར་ཕར་ཚུར་གཅིག་གཅིག་བརྟེན་བསྡད་ཡོད་རེད་བ། ཡང་སེམས་ལ་འགྱུར་བ་ཞེ་པོ་ཅིག་བཏང་འདུག་ན་ལུས་ལ་ཕར་effect སྤྲད་བསྡད་མཁན། ལུས་ཀྱི་བདེ་ཐང་གི་བདེ་ཐང་ཡག་པོ་བསྡད་པ་ཡིན་ན། ནི་སེམས་རང་བཞིན་གྱིས་ལྷོད་ལྷོད་ཡོང་བསྡད་མཁན། སེམས་སྐྱིད་པོ་ཡོང་བསྡད་མཁན། དེ་ཡིན་དུས་ལུས་ལ་ཡིན་གཅིག་མིན་གཅིག་གི་དོ་སྣང་བྱེད་དགོས་གལ་ཆེན་པོ་རེད། ད་ལུས་ལ་ཡང་ལུས་ངག་ཡིད་གསུམ་ལ་ཕྲ་རགས་གསུམ་ཕྱེ་གི་རེད། ཕྲ་རགས་ཟེར་ན་འདི་ས་ག་རེ་ཟ་gross ལབ་ནི། Gross ལབ་དུས་རགས་པ་ཟེར། བོད་སྐད་ལ་རགས་པ་ཟེར་གྱི་རེད་བ། ལུས་རགས་པ། ངག་རགས་པ། སེམས་རགས་པ་ཟེར་ལབ་དུས། རགས་པ་ཟེར་དུས་substantial རེད། གང་ལྟར་sense, five sense ཧ་གོ་བསྡད་མཁན་འདྲ་བོ། སྒོ་ལྔའི་ཤེས་པ་ལྔ་ཤོད་ར། དེ་ཚོས་ཀྱི་ཧ་གོ་བསྡད་མཁན་འདྲ་བོ། ལུས་ལབ་ན་རགས་པ་ཟེར་ན་ལག་པ་འཆང་ཡ་འདུག་ཨ། དབུགས་ཡིན་ན་ང་ཚོ་ཚོར་ཐུབ་འདུག་ཨ། ཨ་ནི་སེམས་ད་རགས་པ་དེ་དབང་ཤེས་དེ་ཚོ་མིག་གི་ཤེས་པ་དང་ཨམ་ཅོག་ཁ་ས་རྣ་བའི་ཤེས་པ་ཟེར་བ་རེད་ད། སྣའི་ཤེས་པ་ལྕེའི་ཤེས་པ་ལུས་ཀྱི་ཤེས་པ་དེ་ཚོ་རགས་པ་རེད། ག་ལ་གང་འཚམ་རགས་པ་རེད། ད་དེ་ནས་ལུས་ཕྲ་མོ་ལབ་ནི་subtle body ད་དུས་ད་གཟུགས་པོའི་ནང་ལོགས་ལ་ནི་ཅིག་གང་ལྟར་matter རང་གི་མ་ཡིན་པ་བྱས་ནས་energy ནང་ལ་ཡོད་བསྡད་མཁན་འདྲ་བོ། དཔེར་ན་བྱས་ན་chakra ཟེར་གྱི་རེད་བ། འཁོར་ལོ། དཔེར་ན་ཁ་ས་སྤྱི་གཙུག་མགྲིན་པ། སྙིང་ག་ལྟེ་བ། གསང་བ་ཟེར་ལབ་ནས་ཡོང་གི་རེད་བ། དེ་ཚོའི་གི་ད་five chakras འཁོར་ལོ་ལྔ་འདྲ་བོ། ད་ག་ནང་བཞིན་གཟུགས་པོའི་ནང་ལ་རྩ་དཔེ་མང་པོ་རེད། འདི་རྩ་འདི་ཟེར་གྱི་ཡོད་མ་རེད་ད། འདི་ལས་རྩ་ཟེར་གྱི་རེད་ད། ད་veins and arteries ལས་རྩ་ཟེར་གྱི་རེད། དེ་ལས་ཡང་གཟུགས་པོའི་ནང་ལོགས་ལ་འདི་འདྲས་མ་ཡིན་པ་བྱས། ཁོ་རང་གི་ག་ད་energy flow བྱེད་ས་གི་ལམ་ཁ་འདི་ལ་རྩ་ཟེར་གྱི་རེད་བ། འོ་འདི་འདྲས་ཀྱི་རྩ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་རྩ་དེ་ཚོ་ཚང་མ་ཁོ་རང་energy form ལ་ཡོད་རེད། ཨ་ནི་འདིའི་ནང་ལ་energy flow བྱེད་ཀྱི་ཡོད་རེད་བ། འོ་འདི་འདྲས་འདི་ཡང་ལུས་ད་ག་འདྲ་ཕྲ་མོ་ཆགས་འགྲོ་གི་རེད། འོ་ཙང་subtle ཨ་ནི་bodies ལབ་ནི། ཨ་ནི་speech ཕྲ་མོ་འདི་ག་ལབ་ན་energy འདི་རེད། ད་ལྟ་ང་ཚོའི་breath དེ་རགས་པ་ཞེ་པོ་འདུག་ཨ། ཡིན་ན་ཡང་ང་ཚོའི་གི་ཀླད་པ་ནས་བྱས་ནས་རྐང་པ་བར་དུ་ལ་energy ཞིག་flow བྱེད་ཀྱི་ཡོད་རེད་བ། འོ་འདི་གི་energy འདི་ཕྲ་མོ་དེ་རེད། རླུང་ཟེར་རེད། ད་བོད་པའི་གི་རླུང་ཕྲ་མོ། གོ་སོང་ཨ། ཨ་ནི་སེམས་ཕྲ་མོ་དེ་ད་མང་ཆེ་ན་ང་ཚོའི་གི་བསམ་བློ་དེ་རེད། བསམ་བློའི་ནང་ལ་མང་ཆེ་སེམས་ཕྲ་མོ། ཀླད་པ་དང་འབྲེལ་བསྡད་མཁན། མང་ཆེ་ཀླད་པ་དང་འབྲེལ་བསྡད་མཁན་གྱི་mental གི་ད་ consciousness མང་ཆེ་ཕྲ་མོ་འདྲ་བོ་ཆགས་བསྡད་ཡོད་རེད། ཁོ་ཚང་subtle consciousness, subtle energy, subtle breath ཟེར་ནས་འདུག subtle energy and subtle bodies. ཨ་ནི་gross body གིས་བ་gross body, gross speech, gross mind, subtle body, subtle speech, subtle mind ཟེར་ནས་འགྲིག་རེད། ད་དེ་ནས་subtle most ལབ་ཡ་ཞིག་འདི་ད་ནང་ང་ཚོ་མགོ་ཚོས་མ་རེད་དེ། ཤིན་ཏུ་ཕྲ་མོ་རེད་དེ། ཁྱེད་ཚོས་ད་འདི་གཅིག་ཧ་གོ་ན། བྱས་ཙང་ད་དེ་རིང་ང་ཚོ་ག་རེ་སྦྱང་གི་ཡིན་ལབ་ན། དེ་རིང་ང་ཚོ་གི་སྤྱི་བཏང་གི་འགྲོ་སྟངས་དེ་བྱས། ད་དེ་རིང་ང་ཚོ་རླུང་རོ་དགུ་ཕྲུགས་ཅིག་བྱེད་དགོས། རླུང་རོ་དགུ་ཕྲུགས་ངས་སྟབས་བདེ་བོ་ཞིག་ལབ་དགོས། Nine round of breathings for purification, purifying all the bad energy in our body. གོ་སོང་ཨ། དེ་ཅིག་ངས་ལབ་དགོས་རེད་བ། ད་རླུང་རོ་དགུ་ཕྲུགས་ཟེར་རེད། རླུང་ལབ་ན་energy བྱས། རོ་ཟེར་ན་ཚོར་བུ། བཙོག་པ་ལ་རོ་ཟེར་གྱི་རེད་བ། ང་ཚོའི་སྙིགས་རོ། གད་སྙིགས་ལ་སྙིགས་རོ་ཟེར་གྱི་རེད་བ། རོ་ཟེར་ན་ཚོར་བུ་རེད། Impure. རླུང་ཟེར་ན་energy བྱས། རླུང་རོ་དགུ་ཟེར་ན་གྲངས་ཀ་དགུ་རེད། ཕྲུགས་ཟེར་ན་set ཟེར་དགོས་རེད། Set དེ་ཚན་པ་ཚན་པ་ཡོད་རེད་བ། ཡིན་དུས་ད་ཁྱེད་རང་ཚོ་ལག་པ་འདི་འདྲ་བྱས། སྲིན་ལག་འདི་འདྲ་ཉར། ཨ་ནི་འདི་འདུག་བྱས་ཤན་འདྲ་དེ་འདྲའི་འགྲོ་བྱས། འདྲ་འགྲོ་བྱས། ཨ་ནི་ཀླད་རྩ་ཡོད་རེད་བ། ཀླད་རྩ་ས་ཁ་ས་ད་བརླ་རྩ་ཟེར་བ། དེ་གི་ནང་ལོགས་ལ་དེ་གི་བརླ་རྩ་ཁྲིད་དེ་ལ་འདྲ་བཞག་འདྲ་བཞག་ནས་དེ་ཐུབ་ན་འདུག་ཁ་ཐུག་བདེ་བ་དང་འདྲ་མ་ཐུབ་འདྲ་འདྲ་འགྲོ་བཞག་ད་ང་ཚོས་ཀྱི་ད་གིན་གྱི་ངའི་རྩ་ལ་སོགས་པ་རྩ་གཙོ་བོ་འདི་གསུམ་རེད། རོ་མ་ཟེར་ན་ནི་སྣ་ཁུང་གཡས་ནས་འགོ་བཙུགས་འདུག་བྱས་དེ་བར་དུ་ཕྱིན། འདི་ནས་མར་ཕར་ཕྱིན། འདི་ནས་མར་ཤར་རྒྱག་བྱས་ནས་སྒལ་ཚིགས། Spine གི་མདུན་ནས་སོར་གཉིས་ཀྱི་མདུན་ནས་མར་སླེབས་རྒྱུ་བྱས། མ་གི་ལྟེ་བ་ཡོད་རེད་བ། ལྟེ་བའི་བར་ལ་སོར་བཞི། སོར་བཞི་ལ། དེ་ནས་བྱས་ནས་སྤྱི་གཙུག་བར་དུ་ལ་རྩ་དབུ་མ་ཡོད་རེད། Middle. ཁོ་ཚང་རྩ་དབུ་མ། དབུ་མ་ཟེར་ན་དཀྱིལ་རེད་བ། དབུ་མ་ཡོད་རེད། དེ་སང་དེ་ཡོད་པ་བྱས། ད་དེ་ནས་གཡས་ནས་འདུག་བྱས་མར་འདུག་མཉམ་དུ་མར་ཁ་ཐུག་བྱས་ནས་མ་གི་གི་སོར་བཞིའི་བར་ལ་ཡང་བསྐྱར་སོར་གཉིས་ཕྱིན། འདི་ནས་ཡར་ནང་ལོགས་ལ་ཨ་ནི་བཀུག་བྱས། ཡི་གེ་ཆ་ནང་བཞིན་བསམ་བློ་བཏང་། དེ་དབུ་མ་ནང་ལ་འཛུལ་ཚུལ་བསམ། ཨ་ནི་རྐྱང་མ་ཟེར་དུས་འདི་རེད། རྩ་གཡོན་ན་ཡོད་མཁན་དེ་འདུག་བྱས་ནས་མར་བསམ་བློ་བཏང་། དེ་ནང་ལོགས་ལ་འཛུལ་ཡོད་བསམ་བྱས་ནས་རྩ་གསུམ་དེ་འདུག་བྱས་ནས་ད་ལྟ་པར་ད་ལྟ་ཕལ་ཆེར་འོད་སྡེར་ལ་ཡོད་རེད། དེ་བཏང་ཡོང་གི་རེད་ཀྱང་། དེ་འདྲས་བྱས་བསམ་བློ་བཏང་། ཨ་ནི་འདུག་བྱས། ད་ལས་སླ་བོ་རེད། ད་སྣ་ཁུང་རྩ་གཙང་མ་བཟོ་དགོས་དུས་ད་དཔེར་ན་ཆ་བཞག་ན་གཡོན་གཙང་མ་བཟོས་ཡིན་ན། རེད་བ། ཨ་ནི་ཐ་མ་དབུགས་ལེན། དབུགས་ཡར་འདུག་སེ་ལེན། ལག་པ་ཡར་བརྐྱངས། བཀག་གི་རེད་བ། ཨ་ནི་དེ་འདུག་བཞག་ནི། མར་བཞག་དབུགས་ལེན། ཨང་། མར་གློད། ཡར་ཅིག་ལེན། འདུག་བྱས། ད་གཡོན་གཙང་མ་བཟོས་ཚར། ད་གཡས་གཙང་མ་བཟོས་ཡིན་ན། རླུང་ཚང་མ་ལེན་ཚར་གི་རེད་བ། ཆ་ཚང་བཏང་། ཡང་མར་བཞག་ཡང་སྣ་བུག་གཉིས་ཆར་ལེན། ཡང་མར་བཞག་འདུག་བྱས་གསུམ་གསུམ་ཆགས་སོང་བ། ད་དཀྱིལ་དེ་གཙང་མ་བཟོ་དགོས་དུས་སྣ་བུག་གཉིས་ཆར་ནས་འདུག་ལེན་གྱི་འདུག་འགྲོ་གི་རེད་བ། དཀྱིལ་བཏང་དུས། བཏང་དུས། དེ་ནས་ཡར་ཐོན་སོང་བསམ་དགོས་རེད། བསམ་བློའི་ནང་ལོགས་ལ་གོ་སོང་ཨ། དབུ་མ་གཙང་མ་བཟོ་དགོས་རེད་བ། ད་འདུག་བཞག་ཡང་། འོ་བྱས་ནས། ད་འདི་དབུགས་མར་ཕྱི་ལ་བཏོན་དུས་ག་ལ། དང་པོ་དབུགས་ཤུགས་ཆུང་ཆུང་དང་དེ་ནས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཡང་ཤུགས་ཆུང་རུ་ཆུང་རུ་ཕྱིན། བེ་ཅག་གི་ལྟེ་བའི་འོག་ནས་ཡ། ང་ཚོ་རྒྱ་གར་གྱི་ཀ་པལ་བྷ་ཏི་བརྩི་གི་ཡོད། ནང་ནས་འདི་ནང་བཞིན་བྱས་ནས། འདོན་བྱེད་འོར་མཁྱེན་སོང་ཨ། དཔེར་ན་ཆ་བཞག་ན། དེ་དེར་བྱང་སྐོར་ད། འོན་ཏེ་བྱས་ནས། འོན་ཏེ་ཁྱེད་རང་ཚོ་སྦྱོང་བརྡར་ཅིག་བྱས། ད་འདི་རླུང་འགྲོ་དགུ་ཕྲུགས་དེ་བྱེད་ཐུབ་པ་ཡིན་ན། ལུས་ཀྱི་ནང་ལོགས་ལ་རླུང་རྫོགས་པོ། ཨེ་ནར་ཇི་རྫོགས་པོ་ཆ་ཚང་ཕྱི་ལ་བཏོན་ཐུབ་ཀྱི་ཡོད་རེད། འདི་བཏོན་པ་ཡིན་ན་ད་ག་རེ་ཡོད་ལབ་ན་ནི་ཁྱེད་རང་ཚོ་ལ་ད་ལྟ་ཁ་ས་ཨི་མིའུན་སིས་ཊམ་ཡོད་རེད་བ། ནད་འགོག་མ་ལག་ཟེར་གྱི་རེད་བ། འདི་དཔེ་བུ་སི་ཊི་བྱེད་འགྲོ་གི་རེད། འདི་ཡར་རྒྱས་ཞུ་འགྲོ་གི་རེད། རླུང་འགྲོ་དགུ་ཕྲུགས་དེ་མཁྱེན་སོང་ཨ། ཁ་ས་ལུས་གཟུགས་པོའི་ནང་ལོགས་ལ་ནི་དཔེ་རླུང་རྫོགས་པོ་དེ་ཚོ་ནད་ན་ཚ་བཟོ་མཁན་མང་ཆེ་རླུང་རེད་བ། ད་ལྟ་ཨེ་ནར་ཇི་རེད་བ། འདི་རྫོགས་པོ་ཚོ་གཙང་མ་བཟོ་ཐུབ་པ་ཡིན་ན། ཞོགས་ཀས་ལངས་པ་དང་རླུང་འགྲོ་དགུ་ཕྲུགས་བྱས། མཁྱེན་སོང་ཨ། སྒོམ་མ་རྒྱག་གོང་ནས་རླུང་འགྲོ་དགུ་ཕྲུགས་བྱེད་དགོས་རེད་དེ། འདུག་བྱས། ཨ་ནི་དགོང་དག་ཉལ་དུས་བྱེད་ཐུབ་པ་ཡིན་ན་ད་ཡང་ཕྱི་ལོགས་ལས་ཀ་བྱེད་མི་དགོས་ལ་ཡིན་ད་རླུང་ད་གང་ལྟར་ཨེ་ནར་ཇི་རྫོགས་པོ་ཞེ་པོ་ཅིག་གཟུགས་པོའི་ནང་ཁེངས་ཡོང་གི་རེད་བ། འདི་ཚོ་ག་རླུང་དེ་ག་གཙང་མ་བཟོ་དགོས་རེད། མཁྱེན་སོང་ཨ། ལས་སླ་པོ་འདུག་ཨ། དེ་ལས་སླ་པོ་ཅིག་ལབ་དགོས་ད། ནམ་རྒྱུན་ཡང་དཀའ་ལས་ཁག་པོ་དེ་འདྲ་བྱས་ཡོད་རེད། ད་འདི་སྟབས་བདེ་ཤོས་འདུག་ཨ། མཁྱེན་སོང་ཨ། རླུང་འགྲོ་དགུ་ཕྲུགས་དེ་བྱས། འདི་བྱས་ཚར་བ་དང་ཨ་ནི་སོ་སོའི་གི་ཨ་ནི་སྒོམ་ལ་ལམ་སང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་སྐྱོར། ཨ་ནི་སྒོམ་བརྒྱབ་ན། ད་དེ་རིང་ང་ཚོ་སྒོམ་གཅིག་འགྲོ་གི་ཡིན་ད། དང་པོ་དྲི་བ་ཡོད་པས་དྲི་བ་བཏང་ཤོག་དྲི་བ་ཡོད་ན་བཏང་ཤོག་ཨ་ནི་ང་ཚོ་སྒོམ་ལ་འགྲོ། ཡ། དྲི་བ་བཏང་ཤོག་གུ་ཡངས་པོ་བྱས། གྲོགས་པོ་གྲོགས་མོ་ནང་བཞིན་བྱས་ནས་དྲི་བ་བཏང་ཤོག་དགག་པ་རྒྱག་ཤོག་རྩོད་པ་རྩོད་ཤོག་ཁྱེད་ཚོ་དྲི་བ་ཡོད་ན། you can unmute yourself. མིན་ན། the chat ནང་ལ་དྲི་བ་དྲིས་ན་འགྲིག་དྲི་བ་ཡོད། སྒོམ་རྒྱག་དུས་ཙམ་ནས་དུས་ཚོད་ལ་ཁྱད་པར་འགྲོ་གི་རེད། དུས་ཚོད་ག་ཚོད་རིང་ལོས་སྒོམ་རྒྱག་དང་མ་རྒྱག་དེ་ལ། དྲི་བ་དཔེ་ཡག་པོ་རེད། ད་དེ་ཁྱེད་རང་གིས་སྒོམ་ཐོག་མ་རྒྱབ་དུས་ག་ལ་ཐུང་ཐུང་མང་པོ་རྒྱག་དགོས་རེད། དེ་གལ་ཆེན་པོ་རེད་ད། སྒོམ་ཐོག་མ་རྒྱབ་དུས་ག་ལ་ཨ་ནི་སྒོམ་གྱི་འདི་སླེབས་བཅུག་གི་ཡོད་མ་རེད། ག་ལབ་རེད། བར་ཌེན་ལབ་ར། ང་ཚོས་ལྗིད་ཁོག་འདྲ་བོ་ཅིག་ཁུར་པོ་འཁྱེར་ན་དཀའ་ལས་ཁག་གི་རེད་བ། དེ་ཡིན་དུས་སྒོམ་དེ་ག་རེ་བྱས་ན་ཐུང་ཐུང་རྒྱག་དགོས་རེད། ག་དུས་ནས་སྐར་མ་1། ལགས་སོ། སྐར་མ་1་དེ་འདྲས་ཉི་མ་གཅིག་ལ་སྐར་མ་1་དེ་འདྲས་30་རྒྱག་ན་སྐར་མ་ག་ཚོད་སྒོམ་རྒྱག་རེད་ཁྱོད། སྐར་མ་1། སྐར་མ་30། 30་བྱས་ན་སྐར་མ་30་རྒྱག་ར། ཡིན་ན་སྐར་མ་30་སྒོམ་རྒྱབ་ལ་ནི་རྒྱག་ཐུབ་མ་རེད་བ། མ་རེད། འོ་འདི་ན་ཞིག་བྱས་ཙང་ཀ་སྐར་མ་1་བྱེད་རྒྱུ་དེ་འདྲས་ཐེངས་མ་30་དེ་འདྲས་བྱེད་འོ། དེ་བྱས་ན་སྐར་མ་30་སྒོམ་རྒྱབ་རེད་བ། བྱས་ད་ལན་ག་རེ་ཟ། ཡུན་ཐུང་ལན་མང་ལབ་རེད་ད། དུས་ཚོད་ཐུང་ཐུང་མང་པོ་བྱེད་དགོས་རེད། གོ་སོང་ཨ། སྒོམ་ཅིག་བརྒྱབ། ད་ལྟ་ང་ཚོས་ཐབས་ལམ་བསླབ་ཀྱི་རེད་བ། བརྒྱབ། ལམ་སང་ཡང་སངས། ཡང་ཕྱིན། སྐར་མ་1་བརྒྱབ། ཡང་སངས། དེ་འདྲ་བྱེད་དགོས་རེད། ཨ་ནི། འདི་ག་ཐོས་པ་ག་རེ་ཡོད་ལབ་ན་ག་བ་ཡིན་ནའི་བརྒྱབ་ཆོག་གི་རེད། ག་དུས་ཡིན་ནའི་བརྒྱབ་ཆོག་གི་རེད། གོ་སོང་ཨ། ཉལ་དུས་བརྒྱབ་ཆོག་རེད། ལངས་དུས་བརྒྱབ་ཆོག་རེད། ཆབ་གསང་བཏང་འདི་དུས་སྒོམ་རྒྱག་ནའི་འགྲིག་རེད། གོམ་པ་རྒྱག་གི་རྒྱག་ནའི་འགྲིག་རེད། མོ་ཊ་བཏང་གི་བཏང་གི་རྒྱག་ནའི་འགྲིག་རེད་བ། མོ་ཊ་བཏང་ཕ་གི་ལ་ད་གློག་དམར་པོ་འབར་དེ་ན་བསྡད་དགོས་རེད་བ། སྐར་ཆ་15་ཙམ་བསྡད་དགོས་འདུག་ཨ་ནི་སྐར་ཆ་15་སྒོམ་རྒྱག་ན་འགྲིག་རེད་ཡང་། ལགས་སོ། མཁྱེན་སོང་། ལགས་སོ། ཐུགས་རྗེ་གནང་། གཞན་དག་དྲི་བ། དྲི་བ་བཏང་ཤོག་དྲི་བ་བཏང་ཤོག་མ་ཤེས་ན་དྲི་བ་བཏང་དགོས་རེད་ད། དྲི་བ་བཏང་ན་ནི་ཤེས་ཀྱི་རེད། ང་དོགས་གཅོད་ཅིག་ཡོད། བཏང་རྐྱང་བྱེད། བཏང་རྐྱང་བྱེད། ཨ་ལེ་ལགས་སེ། རྒན་ལགས་ཐུགས་རྗེ་གནང་། ཕན་ཐོགས་པོ་ཞེ་པོ་བྱུང་། དེ་ང་དྲི་བ་དེ་ག་ཡིན་ལབ་ན་ད་ལྟ་པུ་རི་ཕི་ཀེ་ཤན་གྱི་རླུང་དགུ་དེ་ང་ཚོ་སྦྱར་བ། དེ་དང་། དབུགས་དང་འབྲེལ་བ་ཆགས་དུས་ད་དབུགས་ཀྱི་སྒོམ་ཞིག་ལབ་དགོས་ངེས་དང་པོ་དེ་ལ་རེད་བ། ད་དབུགས་ཡར་འཐེན་གྱི་རེད་བ། ཡར་འཐེན་དུས་སེམས་ནས་མེན་ཊ་ལི་ཁའུན་ཊི། སེམས་ནས་གྲངས་ཀ་རྒྱག་གཅིག་ལབ། མར་བཏང་དུས་གཉིས། ཡར་འཐེན་དུས་གསུམ། བཞི། ལྔ། དྲུག་བདུན་བྱས་ནས་དབུགས་20་ཐམ་པ་འཐེན་ཤོག་གོ་སོང་ཨ། ད་ཡིན་ད་དང་པོ། མིག་བཙུམ། ལུས་དྲང་པོ་བཞག་སྒལ་ཚིགས་དེ་དྲང་པོ་བཞག Close your eyes. མིག་བཙུམ། མགྲིན་པ་སྒུར་བྱེད། གཅིན་མར་བཞག་འོ་འདུག་བྱེད། ད་ལྷོད་ལྷོད་བྱེད་བཞག་དང་པོ་དབུགས་རིང་པོ་ཞིག་ལེན་ཤོག་ད་གློད་ཤོག་མར། ཡང་བསྐྱར་ཅིག་ མ་ལོས། ཡ་གཅིག་ཡ་ད་འགོ་བཙུགས་ཤིག་གྲངས་ཀ་21་རྒྱབ་ཤིག་ཚར་སོང་བས་20། ད་འགྲིག་གི་རེད། ད་ཁྱེད་ཚོ་གྲངས་ཀ་རྒྱབ་དུས་གྲངས་ཀ་དྲན་པ་བརྗེད་མཁན་དེ་འདྲ་བྱུང་སོང་། གྲངས་ཀ་ཡར་གཅིག་བྱས་མར་གཉིས་ལབ་རོགས། དེ་འདྲས་བྱས་ནས་ཕ་རུ་བྱས་ནས་ཨ་ཙི་ད་ངས་ཧོམ་ཝོརཀ་བྱེད་རྒྱུ་ཡིན་འགྲོ། དེ་སོགས་ང་ད་ལྟ་ཁ་ལག་ཟ་རྒྱུ་ཡིན་འགྲོ། དེ་ནས་བསམ་བློ་དེ་ནས་འཁོར་སོང་། གྲངས་ཀ་ཏག་ཏག་རྒྱབ་ཐུབ་སོང་། བསམ་བློ་འདྲ་མི་འདྲ་འཁོར་སོང་། བསམ་བློ་འདྲ་མི་འདྲ་འཁོར་ན་ཨ་ནི་དེ་ལ་ག་ལབ་ཀྱི་རེད། ཡེངས་པ་ལབ་ཀྱི་རེད། ད་གིན་ལབ་སོང་ཌིས་ཊ་རེཀ་བྱེད་རེད། ད་དབུགས་དེ་གྲངས་ཀ་ཏག་ཏག་བརྒྱབ་ཡོད་ན་ཨ་ནི་ཁྱེད་རང་གི་ནོར་རེད་ད། ཡར་འཐེན་པ་རེད་བ། ཅིག་ཤེས་ཀྱི་འདུག་ཨ། མར་བཏང་བ་དེ་གཉིས། གསུམ། བཞི། གྲངས་ཀ་མ་བརྗེད་ན་ཨ་ནི་ཁྱེད་རང་སྒོམ་འདི་ཏག་ཏག་འགྲོ་བསྡད་རེད། ད་གྲངས་ཀ་བརྗེད་བྱས་རེད་བ། གྲངས་ཀ་བརྗེད་ན་ཨ་ནི་ག་རེ་བྱེད་རེད། ཡེངས་ཕྱིན་པ་རེད། ཁྱེད་ཡར་འཐེན་དུས་ཚང་མ་འདི་རེད་བ། ཨོཌ་རེད། མར་འདི་ཚང་མ་ཨི་ཝན་ཆགས་ཀྱི་འདུག་བ། ནམ་བར་རེད་བ། གཉིས། བཞི། དྲུག་བརྒྱད། 10། 12། 14། 16། 18། 20་འདི་ཚང་མ་དབུགས་མར་འདུག་བ། ཡར་འཐེན་རྒྱུ་ཚང་མ་གཅིག་གསུམ། ལྔ། བདུན། དགུ་ཡོད་རེད་བ། 11། 13། 15། 17། 19་སླེབས་རེད་བ། ད་ཨོཌ་ཨི་ཝན་འཁྲུག་འགྲོ་རེད། མཁྱེན་སོང་ཨ། དེ་ལབ་དུས་ཁྱེད་རང་གིས་བརྗེད་ཕྱིན་པ་རེད། ད་ལས་སླ་པོ་དང་སྒོམ་ཟེར་ན་དཔེ་ལས་སླ་པོ་མིན་ཏེ། དེ་འདྲའི་ལས་སླ་པོ་དང་གྲངས་ཀ་དེ། དེ་བཞིན་འོ་འདི་ནས་ཁྱེད་རང་གིས་30་བརྒྱབ་ཐུབ་ན། གོ་སོང་ཨ། ཡ་གཅིག་གཉིས། གསུམ། 30་ཐམ་པ་བརྒྱབ་ན་ཁྱེད་རང་སྐར་མ་1་སྒོམ་རྒྱག་རེད། ག་རེ་བྱས་ནས་སྐར་མ་1་སྒོམ་རྒྱག་རེད། ང་ཚོས་སྐར་མ་1་ལ་དབུགས་15་བཏང་གི་ཡོད་པ། ཨེ་ཝ་རེཇ་འདུག་སེ་རེད། སྐར་མ་1་སྒོམ་ཚར་ན་ལྷོད་ལྷོད་བྱེད་ཡང་། ཡང་ལྷོད་བྱེད། ཡང་། བྱས་ནས་ཡང་མུ་མཐུད་ནས། ཡང་30་བྱེད་ཐུབ་རེད་ད། འོ་འདི་འདྲའི་ཐེངས་མ་མང་པོ་ཉི་མ་གཅིག་ཐེངས་མ་མང་པོ་བྱེད་དགོས་རེད། གོ་སོང་། གཅིག་འདི་རེད། ད་གཅིག་དེ་ཡང་དབུགས་འབྱུང་རྔུབ་ནང་ལོགས་ལ་ད་དེ་འདྲ་དབུགས་ཡར་འཐེན་རེད་བ། ཨ་ནི་མར་གློད་རེད་བ། མར་གློད་ཚར་བ་དང་ཨ་ནི་སེམས་ནས་གཅིག་ལ་ནི། འོ་འདི་པོ་དེ་ཡིན་ད། དང་པོ་བདུན་བཞིན་ད། དེ་རེད་ད། Breathe in and out, then you mentally say one. Mentally ད་ཁ་ནས་མ་ལབ་མ་གཏོགས་གཅིག་དེ་ནས་མ་ལབ་མ་གཏོགས་སེམས་ནས་གྲངས་ཀ་རྒྱབ། གོ་སོང་ཨ། ཡིན་ད། ཡང་ལུས་དྲང་པོ་བསྡད་ཞུ། མིག་བཙུམ་ཞུ། ཨ་ནི་ལྷོད་ལྷོད་བྱས་མིག་བཙུམ། ད་འགོ་བཙུགས་ཡིན་ད། འགོ་བཙུགས་རོགས་གནང་། འོ་ལགས་སོ། ང་བར་དུ་ལ་གྲངས་ཀ་ནོར་རོགས་བྱས་སོང་། ཁོ་ཚོ་ག་འདྲ་རེ་སྒོམ་རྒྱབ་ཀྱི་ཡོད་ན་བསམ་བསམ་བློ་འདི་འཁོར་སོང་། ཇི་ལྟར་བདུན་བརྒྱབ་ན་སྐར་མ་ད་ག་འདྲ་སྐར་ཆ་30་རེད། ད་15་བརྒྱབ་ཐུབ་ན་སྐར་མ་1་རེད། ད་འདི་ག་ལ་ཁྱེད་རང་ཚོ་ལ་ཉམས་མྱོང་མང་པོ་ཡོང་གི་རེད། ཨེགས་པི་རི་ཡན་སི་དཔེ་མང་པོ་ཡོང་གི་རེད། ད་ག་རེ་ཡོང་གི་རེད་ལབ་ན། འདི་གི་དང་པོ་སྒོམ་རྒྱག་དུས་ག་ལ་བསམ་བློ་འདྲ་མི་འདྲ་འཁོར་ཡོང་གི་རེད་ད། ནམ་རྒྱུན་དང་མ་འདྲ་བ་འཁོར་ཡོང་གི་རེད། འདི་འཁོར་ཡོང་བ་དེ་ཁྱེད་རང་གིས་ཧ་གོ་གི་རེད། གོ་སོང་ཨ། འདི་ཧ་གོ་བ་དེ་དཔེ་ཡག་པོ་རེད། ཨ་ཙི་ད་བསམ་བློ་ནམ་རྒྱུན་འཁོར་གི་ཡོད་རེད་དེ། ནམ་རྒྱུན་གྱི་ཁྱེད་རང་གིས་འཁོར་གི་ཡོད་པ་དེ་ཁྱེད་རང་གིས་ཧ་གོ་གི་ཡོད་མ་རེད། ད་ལྟ་ག་རེ་བྱེད་ལབ་ན། ད་སྒོམ་དངོས་གཞི་འདུག་རྒྱག་དུས་བསམ་བློ་འཁོར་ཡོང་བ་འདི་ནམ་རྒྱུན་ནས་འཁོར་གི་ཡོད་རེད་བ། ནས་ཁྱེད་རང་ག་རེ་ལབ་ན། ད་ང་ལ་སྒོམ་མ་རྒྱག་བསམ་བློ་འདྲ་མིན་འཁོར་གི་འདུག་བསམ་མེད་ཤོར་བ་འདི་སྒོམ་རྒྱག་མཁན་ཚང་མ་ལ་ཡོང་གི་ཡོད་རེད། དེ་གི་ག་ལབ་རེད་དེ་ལ། ཉམས་མྱོང་དེ་ལ་ནི་ནང་པས་ག་ལབ་ལབ་ན། འབབ་ཆུ། འབབ་ཆུ་ལྟ་བུའི་ཉམས་ལབ་རེད། འབབ་ཆུ་ཟེར་ན་waterfall, waterfall experience རེད། གོ་སོང་ཨ། མི་ཚང་མ་ལ་ཡོང་དགོས་རེད། ཆུ་དེ་རྒྱུག་ཆུ་དེ་འཇམ་པོ་དེ་ཐོབ་ཡོད་ཡ་waterfall ལབ་ན་ཆུ་ཆ་ཤ་ན་ཚ་འགྲོ་གི་རེད་བ། འདི་ནང་བཞིན་གྱི་ཁྱེད་རང་ཚོ་སྒོམ་ཐོག་མ་བརྒྱབ་ཡོང་དུས་ད་དབུགས་གཅིག་པུ་སྦྱང་བ་ར་དེ་རེད། དབུགས་གཅིག་པུ་སྦྱང་ཡོང་དུས་ཨ་ནི་བསམ་བློ་འཁོར་བྱས་ནས་བས་ནམ་ད་ཡང་མིན་ན་འདས་པའི་གི་past གི་བསམ་བློ་འཁོར། ཡང་མིན་ན་མ་འོངས་པའི་གི་འཆར་གཞི་བསམ་བློ། ད་ལྟ་བ་ལ་དེ་ཁྱོན་ནས་འདུག་མ་རེད། ང་ཚོ་བསམ་བློ་ཅིག་ཡོང་གི་རེད། ད་རྗེས་མ་འདི་འདྲའི་བསམ་བློ་འཁོར་དུས་བསམ་བློ་འཁོར་དུས་ཡང་ཐབས་ཤེས་ག་རེ་ཡོད་རེད་ལབ་ཤོར་བ། དེ་ངས་རྗེས་ལ་དེ་བྱེད། ཡིན་ནའི་ད་ལྟ་ག་རེ་བྱེད་དགོས་ལབ་ན། བསམ་བློ་འཁོར་ན། བསམ་བློ་འཁོར་བཅུག་བསམ་བློ་བཀག་རྒྱུ་ཡོད་མ་རེད་ད། བསམ་བློ་འཁོར་བཅུག་ཡིན་ནའི་སོ་སོ་གྲངས་ཀ་དེ་མ་བརྗེད་པ་བྱེད། དབུགས་ལ་དབུགས་འབྱིན་རྔུབ་ཟེར་ལ་སྒོམ་རྒྱག་ད་གཉིས་ལབ་ས། གཅིག་གཉིས་གསུམ་བཞི་ལྔ་དྲུག་འདི་ཁོ་རང་ལ་གྲངས་ཀ་མ་བརྗེད་བྱས། བསམ་བློ་འཁོར་ན། བསམ་བློ་གི་རྒྱབ་ལ་མ་འགྲོ་ཅིག Don't follow the thought, but don't forget the counting. Let the thought come. མཁྱེན་སོང་ཨ། བསམ་བློ་སླེབས་ན་སླེབས་བཅུག་ཡིན་ནའི་don't follow. Follow བྱས་ན་you lose the counting. བྱས་ཙང་བསམ་བློ་ཁོ་རང་སླེབས་ཀྱི་རེད། བསམ་བློ་ཁོ་རང་སླེབས་ཀྱི་རེད་བ། ཡིན་ནའི་ཁྱེད་རང་གྲངས་ཀ་དེ་མ་བརྗེད་པ་བྱས་ན་འགྲིག་གི་རེད། ཨ་ནི་སྒོམ་དཔེ་ཡག་པོ་ཕྱིན་པ་རེད། སྒོམ་རྒྱག་ན་གཅིག་རེད་བ། གཅིག་མར་བཏང་དུས། གཅིག་གཉིས་ལ་ནི། ཊེག་ནིག་གཉིས་ལབ་སོང་ཨ། འོན་ཏེ་གཅིག་བསམ་བློ་བཞག་ད་སྐར་མ་གཅིག་སྒྲ་ལ་ཡིན་ད། ངས་སྒྲ་ལ་བེག་ཅིག་བྱེད་འོ། སྒྲ་དེ་ག་བ་འདུག་ཡ། ད་ཡིན་ད་ཁྱེད་ཚང་མ་ཡང་སྒལ་ཚིགས་དྲང་པོ་བསྡད་ཤོག Keep your spine straight, loosely straight, and relax and count your breathing for seven times. ཨ་ནི་ཁྱེད་རང་ཚོ་སྒྲ་དེ་ལ་ལྷོད་ལྷོད། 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 ཨ་ནི་ཁྱེད་རང་ཚོ་སྒྲ། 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 ཨོ་ཁེ། ལྷོད་ལྷོད་བྱེད་ཤོག་ཨ། དེ་ལ་ཉན་ཤོག་ཨོ་ཅི། ཡང་བསྐྱར་ཅིག་ཡིན་ད། ལྷོད་ལྷོད་ཡིན་ད། ཨོ་ལགས་སོ། མིག་གདངས་ལྷོད་ལྷོད། ད་དམིགས་པའི་སྒོམ་རེད་དེ། མཁྱེན་སོང་ཨ། ད་སྒྲ་ག་རེ་ནས་འགྲིག་རེད། ཁྱེད་ཚོ་སྒྲ་དེ་འདྲས། རང་བྱུང་གི་སྒྲ་དེ་འདྲས། ཆུ་དྲག་འདྲ་བོ་དང་མགྱོགས་ཆུ་མགྱོགས་མགྱོགས་དེ་འདྲས་ད་རག་གི་རེད་བ། དེ་འདྲས་སྐར་མ་གཅིག་དེ་འདྲས་སོ་སོའི་གི་རི་ཀོར་ཌིང་དེ་འདྲས་བྱས། ཨ་ནི་དེ་འདྲས་བཏང་རྗེས་སྒྲ་ཁོ་རང་ལ་སྒྲ་དེ་དྲན་པ་མ་བརྗེད་པ་ཤེས་པ་དེ་ཉན་བསྡད་ན་སྐར་མ་གཅིག་འགྲིག་གི་འདུག་ཨ། ཡང་སྒྲ་དེ་ནས་མེད་པ་ད་ཁྱེད་རང་ཚོ་ཕྱི་ལོགས་དེ་ནས་བསྡད་ཀྱི་ཡིན་ན་སྐྱེད་ཚལ་དེ་འདྲས་པཱག་དང་ཤིང་ནགས་དེ་འདྲས་རྒྱུག་ཆུ་དང་དེ་འདྲས་འགྲོ་གི་ཡོད་ན་ལྷོད་ལྷོད་བསྡད་བྱས་ཨ་ནི་རང་བཞིན་གྱི་སྒྲ་དེ་འདྲས་ཡོད་ར། བྱིའུ་གི་སྐད་འདྲ་བོ་དང་རླུང་གི་སྐད་འདྲ་བོ་དེ་འདྲས་ཁོ་ན་སྒྲ་ཁོ་རང་ཉན་བྱས། མོ་ཊའི་སྐད་དང་གནམ་གྲུ་གི་སྐད་དང་མིའི་སྐད་དང་ཁྱིའི་སྐད་དང་ཨ་ནི་རྩྭ་དང་རླུང་དེ་འདྲས་ཡོད་ར་བ། དེ་འདྲས་ཁོ་རང་སྒྲ་ཁོ་རང་ཉན་བསྡད་ན་སྐར་མ་གཅིག་ཉན་བསྡད་ལྷོད་ལྷོད་བྱས་ནས་ད་དེ་མ་ཡེངས་པ་བྱས་ལས་ད་ཧོ་སང་སྒོམ་གྱི་ངོ་བོ་དྲན་པ། དྲན་པ་ཟེར་ན་ཧ་གོ་བ་དེ་དེ། སྒྲ་ལ་ཨམ་ཅོག་ཉན་གི་ཉན་གི་ངའི་དགའ་རོགས་དེ་ག་རེ་བྱེད་ཡོད་ན་བསམ་བྱས། ད་ཁོས་ང་གཡུག་མི་ཡོང་ཁོ་བུ་མོ་བུ་མོ་ཤེས་ན་དགའ་པོ་བྱེད་མི་དེ་འདྲ་བསམ་བློ་བཏང་ན་ལམ་སང་སེམས་དེ་ཨ་ནི་འཕྲོ་འགྲོ་གི་རེད། སེམས་འཕྲོ་བ་ཟེར་གི་འདུག་སེམས་གཡེང་བ། Get distracted རེད། མཁྱེན་སོང་ངས། ད་དེ་རིང་འདི་འདྲའི་འདྲ་བོ་བྱས་ཤིག་ཆུ་ཚོད་1་འགྲོ་སོང་ཨ། ཨ་ནི་ཁྱེད་རང་པ་ན་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་དང་གོང་ནས་གོང་དུ་འཕེལ་བར་ཤོག་རྟེན་འབྱུང་ལྟ་བ་རིན་པོ་ཆེ་མ་སྐྱེས་པ་ན་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་དང་གོང་ནས་གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལགས་སོ། ཨ་ནི་རྗེས་མ་མཇལ་ཡོང་།